དེ་ནས་ང་རང་ཚོའི་གནས་སྟངས་དེ་ལ་བསམ་བློ་བཏང་བ་ཡིན་ན། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ལ་ལས་བྱེད་པ་ཚོས་གོང་རིམ་གྱི་ལས་བྱེད་པ་ཡིན་ནའི་འདྲ་འདུག་བཀའ་བློན་ཡིན་ནའི་འདྲ་འདུག་དེ་ཚོའི་སྐོར་ལ་བསམ་བློ་ནང་མ་རངས་པ་དང་ཅིག་འགྲིག་མ་སོང་བསམ་པ་ར་ཆེན་པོ་ཆུང་ཆུང་གང་ག་འདུག་ན་ཡོད་ཡོད་པ་ར་ཅིག་རེད། གོང་རིམ་ཚོ་ལ་ཅིག་བཤད་ཡ་མེད་པའི་གོ་སྐབས་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། ང་ཡང་དམའ་རིམ་བྱས་བསྡད་དུས་སྐབས་ལ། ད་ག་རང་རེད། དཔེར་ན་ང་རང་རང་གི་དཔེ་ར་མཚོན་པ་ཡིན་ན། དགེ་རྒན་བྱས་བསྡད་པའི་སྐབས་ལ་ཡ། སློབ་སྤྱི་དེ་ཚོས་ཅིག་འགྲིག་གི་མི་འདུག་ལྟ་གི་མི་འདུག་བསམ་ཤ་དྲན་གྱི་ཡོད། ང་སློབ་སྤྱི་ཡིན་པ་ཡིན་ན་ངས་འདི་འདྲས་བྱས་ས་རེད། འདི་འདྲས་བྱས་ས་རེད། འདི་འདྲས་དྲན་བསྡད་མྱོང་། ང་རྡོ་རྗེ་གླིང་བསྡད་པའི་སྐབས་ལ། སེག་ཞོ་ལྷང་ལ་དམ་པ་དེ་སློབ་སྤྱི་རེད། འཇོན་པོ་ཞེ་དྲག་རེད། ཐུགས་ཁུར་ཞེ་དྲག་ཞིག་རེད། ངས་ཁོང་ལ་བོད་ཡིག་བསླབས། ཁོང་གིས་ང་ལ་ཡ་ས་བཀྲ་བསླབས། དེ་འདྲས་བྱས་ཉི་མ་དུས་ཚོད་རག་དུས་རག་དུས་དེ་འདྲས་ཉི་མ་མང་པོ་བྱས་མྱོང་། བྱས་ཙང་ང་གཉིས་དེ་དུས་སྐད་ཆ་ཡོང་གི་རེད། དེ་ཁྱེད་རང་འདི་འདྲས་འདི་འདྲས་ཞིག་གནང་ན་འགྲིག་གི་རེད་བ། དེ་ག་ནས་དེ་གཅིག་འགྲིག་གི་མེད་པའི་རྒྱུ་མཚན་རུ་ཞེ་དྲག་གསུང་གི་རེད། བྱས་ཙང་སློབ་སྤྱི་ང་ཡིན་ན་དེ་ངས་འདི་འདྲས་བྱས་ས་རེད་བསམ་ངམ་དེ་དུས་དྲན་བསྡད་ཀྱི་ཡོད། དེ་ནི་ཟླ་བ་མང་པོ་བསྡད་ཡོད་མ་རེད། ཟླ་བ་བརྒྱད་དགུ་ཅིག་ནང་ང་རང་སློབ་སྤྱི་ཆགས་པ་རེད། ང་རང་སློབ་སྤྱི་ཆགས་དུས་སྐབས་ལ་ཡ། སྔན་མ་ངས་ལྷ་དབང་ལགས་ཀྱིས་འདི་གནང་ན་འགྲིག་ས་རེད་བསམ་པ་གང་ག་བྱས་ས་མི་འདུག་བྱེད་ཐུབ་ཀྱི་མི་འདུག་དེ་དུས་གཞི་ནས་དྲན་སོང་། ད་ལྷ་དབང་ལགས་ཁག་མི་འདུག་ཨ་བསམ་བསམ་རབ་ཅིག་འདི་ལ་ཡ། ས་མཚམས་རབ་འདི་འདྲས་འདི་འདྲས་ཅིག་ཡོད་ཤག་བསམ་བསམ་རབ་ཅིག་དྲན་བསྡད་ཀྱི་ཡོད། ཨ་ནི་ཕྱི་ལོགས་ལ་བསྡད་དུས་སྤྱི་འཐུས་ཚོ་ལ་ང་ཞེ་དྲག་བཤད་པ་རེད། སྤྱི་འཐུས་དེ་བྱས་དེ་བྱེད་ཀྱི་མི་འདུག་ལྟ་གི་མི་འདུག་ཟེར། ང་རང་སྤྱི་འཐུས་ཆགས་དུས་སྐབས་ལ་ཡང་ད་ག་རང་རེད། བྱེད་ཡག་གང་ཡང་མི་འདུག་ད་ང་རང་སྤྱི་འཐུས་ཡིན་དུས་སྐབས་ལ་བཀའ་བློན་ཚོས་བྱེད་ཀྱི་མི་འདུག་ལྟ་གི་མི་འདུག་བསམ་གྱི་ཡོད་རེད། བཤད་ཀྱི་ཡོད་རེད། ང་རང་བཀའ་བློན་ཆགས་དུས་སྐབས་ལ་ཡང་ད་ག་རང་རེད་ཤག་བྱེད་ཡག་ལྟ་ཡག་གང་ཡང་མི་འདུག་ཁོའི་ཆ་རྐྱེན་འགྲོ་ཡག་ད་ག་རང་གི་ནང་ལ་འགྲོ་ཡག་རེད་ཅེས་མ་གཏོགས།